ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་འདི་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ད་རེས་བརྙན་ཐུང་འདི་ང་ག་རེ་ཡིན་ལབ་ན། ཁ་སང་ང་ངའི་ཨིན་ཇི་ཨ་མ་ལགས་ཐུག་ག་འགྲོ། ཨ་ནི་འདི་ནས་ང་ཚེས་པ་30་ལ་ཡར་སླེབས་ར། ཨ་ནི་ངས་འདི་དུས་འདི་ཏ་རིག་ཚེས་པ་30་ལ། བདུན་པའི་30་ལ་ངའི་པད་མའི་གི་སྐྱེས་སྐར་རེད་ཡོད། ངས་འོ་དེ་དུས་ཏིས་ག་རེ་མོ་རང་ལ་ཧང་སང་ཡས་སར་པ་རའི་སི་འདྲ་བོ་བྱས་བྱས་བརྙན་ཐུང་ཐུང་ཐུང་ཞིག་ལེན་ཡིན་པ། ག་ལབ་ན་ང་ཡར་ཡོང་གི་ཡོད་པ་ཧ་གོ་ཡོད་མ་རེད་ཡོད། འོ་དེ་བྱས་བྱས་ཨ་ནི་ངས་ག་ལབ་དགོས་རེད། ཧང་སང་ཡས་ཀྱི་ཆེད་དུ་འདྲ་བོ་བྱས། འོ་དེ་འདྲ་འདྲ་བོ་ད་ག་ད་བརྙན་ཐུང་ཐུང་ཐུང་ཞིག་བཟོས་བྱས། ཨ་ནི་ང་གློག་བརྙན་འདྲ་བོ་འཕྲོ་སོང་ཡ། ཡིན་ནའི་འདི་ང་འདི་ཆགས་ཁར་ས་ངས་འདི་ལ་མའིག་དེ་དེ་ལ་བསྒར་བཞག་ཡོད་པ། འོ་དེ་བྱས་སྐད་གསལ་པོ་ཞེ་པོ་གོ་མི་འདུག་ཡོ། ད་ཡིན་ནའི་འདི་ཡག་པོ་མ་གོ་ན་ཨ་ཚང་མ་ལོ་ལ་དགོངས་དག་ཞུ་ཡིན། ག་ལབ་ན་འདི་དུས་ང་ཡར་སླེབས་དུས་ཙམ་པ་ཁོ་ཚོ་འདི་བྱས་ཤག་ཁར་ས། ང་ནང་ལ་ཆུ་ཚོད་4་ཕྱེད་ཀ་ཙམ་ལ་སླེབས་ར། ཨ་ནི་ཁོ་ཚོ་དེ་དུས་གླིང་གའི་ནང་འགྲོ་ཚར་ཤག་ཡོ། ཨ་ནི་ཁོ་ཚོ་གླིང་གའི་ནང་འགྲོ་དུས་ཨ་ནི་ང་རྗེས་ལ་དེ་ལ་ལྡེ་མིག་ཕྱི་ལོགས་བཞག་འདུག་ཨ་ནི་ལྡེ་མིག་ཁོ་ཚོ་ཕྱི་ལོགས་ལ་བཞག་རྒྱུ་དེ་ཕར་རང་འཇགས་སྦས། ང་ནང་གི་ལྡེ་མིག་དེ་ནས་ནང་ནས་སྒོ་ལྕགས་བརྒྱབ། ཨ་ནི་འདི་བྱས་ཡིན་པ་ག་རེ། ནང་ལ་ཁོ་ཚོས་འདི་ཀེག་ཉོས་བྱས་བཞག་བཞག་འདུག་སྐྱེས་སྐར་གྱི་ཀེག་ཨ་ནི་འདི་ང་ཡང་ལ་འདྲ་བོ་བཙུགས། འདི་སང་སར་བཅོས་ཡིན་པ། ཨ་ནི་མོ་ངའི་བུ་མོ་ངའི་རྨོ་ལགས་པད་མ་འདི་ཚོར་བ་རྣོ་པོ་འདྲ་བོ་ཆགས་བྱས་ཞེ་པོ་ངུས་སོང་ཡ། ཨ་ནི་འོ་འདི་ནི་འདི་སྙིང་རྗེ་བོ་འདྲ་བོ་མཐོང་ཡ་འདྲ་བོ་ཡོད། ཡིན་ནའི་ང་འདི་ལ་མའིག་འདི་བསྒར་བཞག་ར། འདི་སྐད་ད་ཨེ་འདྲ་ཚ་བོ་འདུག་ཡ། འོ་དེ་བྱས་བྱས་ད་སྐད་ཆ་མང་པོ་མེད་པའི་ཐོག་ནས་ཨ་ནི་ཁ་སང་བརྙན་ཐུང་འདི་བླུག་ཡས་ཡིན། ཨ་ནི་ཚང་མ་ལོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་དེ་ངེས་པར་དུ་གནང་རོགས་གནང་ཞུ་ཡིན། ཚང་མ་ལོ་བརྙན་ཐུང་འདི་འགོ་ནས་མཇུག་བར་དུ་གཟིགས་རོགས་གནང་། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན། ང་ད་ལྟ་རི་ལི་ནང་ལ་ཡོད་ར། སྐད་ཆ་ཤུགས་ཆེན་པོ་ཞེ་པོ་བཤད་མི་འདུག་ཨ་ནི་ད་ལྟ་ང་ནང་ལོག་འགྲོ་བསྡད་ཡོད། ཨ་ནི་ཁ་སང་ནས་ང་ཉིན་མོ་གསུམ་ཟིན་ཨིན་ཇི་ཨ་མ་ལགས་ཐུག་ག་འགྲོ། ཨིན་ཇི་ཨ་མ་ལགས་དང་སྤོ་སྤོ་ཐུག་ག་འགྲོ་བྱས། ཨ་ནི་ང་ཉི་མ་གསུམ་འགྲོ་ཡིན་ཡ། ཨ་ནི་འོ་དེ་བྱས་ད་དེ་རིང་ཡར་ནང་ལོག་འགྲོ་བསྡད་ཡོད། ཨ་ནི་དེ་རིང་ཕྱི་ཟླ་7་པའི་ཚེས་པ་30། ཨ་ནི་ངའི་པད་མ་ལོ་6་སླེབས་རེད། ཨ་ནི་འོ་འདི་བྱས་བྱས་ད་ང་སླེབས་ཡོད་པ་ཧ་གོ་ཡོད་མ་རེད་ཡ། ཨ་ནི་ཁ་སང་ནས་ཡོང་གི་མེད་ཤག་ཤག་བྱས་ཡོད་རེད། ག་ལབ་ན་ཁ་སང་ནས་ཨ་མ་ལགས་ངའི་སྐྱེས་སྐར་ལ་ཡོད་མ་རེད་ལབ་བསྡད་ཡོད་རེད་ཡ། ཨ་ནི་ད་ལྟ་མ་ལབ་ཨ་ལབ་ཡིན་པ། ཨ་ནི་ང་ཕ་གིའི་རི་ལི་འབབ་ཚུགས་ལ་ལེན་ག་མ་ཡོང་ཨ་ལབ་ཡིན་པ། ཏིས་ང་ཧང་སང་བཅུག་གོ་བསམས། ག་ལབ་ན་ཁ་སང་ང་འགྲོ་དུས་དཔེ་ངུ་བསྡད་དོ། འོ་དེ་བྱས་ང་དེ་རིང་ཡར་སླེབས་དུས་མོ་རང་ལ་ཏིས་ཧང་སང་བཅུག་གོ་བསམས་སོང་ཡ། ཨ་ནི་མོ་རང་གིས་ལབ་སོང་ཡ། ཨ་ནི་ག་ལབ་དགོས་རེད། ཨ་ནི་ཨ་མ་ལགས་ངའི་སྐྱེས་སྐར་སླེབས་མ་ར། ཡིན་ནའི་ད་མོ་རང་སྐྱེས་སྐར་ཉིན་མོ་དེ་ད་ལྟ་ཨིན་ཇི་རྨོ་ལགས་དང་སྤོ་ལགས་ཁོ་གཉིས་ཀ་ད་སྐྱེས་སྐར་ལ་འཚམས་འདྲི་ཞུ་ཡོད་རེད་ཡ། དེ་ནང་བཞིན་ཨ་མ་ལགས་ཁྱེད་ཚོ་ང་ད་རང་ཞོགས་པ་འཚམས་འདྲི་ཞུ་ཨ་ལབ་སོང་། ཨ་ནི་ད་རང་ཞོགས་པ་ཡར་མ་ཐོན་ཙང་འདི་འཚམས་འདྲི་ཞུས་ཡིན་པ། འོ་དེ་འདྲ་བྱས། ཨ་ནི་ད་ང་ད་ལྟ་རི་ལི་ནང་ལ་འགྲོ་བསྡད་ཡོད། ཨ་ནི་ད་ལྟ་ཕལ་ཆེར་ད་གིན་ང་ཚོ་མི་སྒེར་ལ་རི་ལི་ནང་ལ་ཡ་མི་གཅིག་རྨོ་ལབ་དགོས་རེད། རྨོ་ལགས་ཅིག་དེ་གཟུགས་པོ་བདེ་པོ་མེད་པ་བྱས། ཨ་ནི་ང་ཚོ་རི་ལི་ས་ཆུ་ཚོད་1་མ་ཟིན་ཙམ་ཡོད། སྐར་མ་55་རྗེས་ལུས་ཐེབས་སོང་ཡ། ག་ལབ་ན་ཁོ་ཚོ་སྨན་ཁང་གི་མོ་ཊ་སླེབས་བྱས་འདི་བྱས། ཨ་ནི་ང་ཚོ་དེ་རྗེས་ལུས་ཐེབས་སོང་། འདི་ང་ལ་རི་ལི་ཚང་མ་ཏག་ཏག་འགྲོ་རེད་ཤག་ཡ། བརྙན་ཐུང་བཟོ་ཡ་རག་མ་སོང་། འོ་དེ་བྱས། ཨ་ནི་ད་ད་ལྟ་ལམ་ཁ་ཕྱེད་ཀ་ཞིག་ལ་ཕྱེད་ཀ་ལ་འོ་ད་ད་སླེབས་འགྲོ་ཡོད། སྐར་མ་45་50་ནང་ད་སླེབས་ཡོད། ཨ་ཕ་གི་སླེབས་ར། ཨ་ནི་ང་རྗེས་ལ་ཁོ་ཚོ་ང་ལེན་ག་མ་ཡོང་ལབ་ར། ཨ་ནི་རྗེས་ལ་པད་མའི་གི་རི་ཨེག་ཤན་ལབ་ར། ག་འདྲ་བོ་ཅིག་དེ་དེ་དགའ་བོ་འདྲ་ཡོང་གི་ཡོད་ཀྱི་རེད་བསམ་གི་འདུག་ཡ། ད་ཉི་མ་གསུམ་ཐུག་ཡོད་མ་རེད། དེ་དྲན་ཉེ་འདྲ་བོ་ཅིག་ཏིས་མར་ད་མང་པོ་དཔེ་དྲན་སོང་། དེ་སྒང་ལ་ཆུང་ཆུང་གི་དུས་ཀྱི་བརྙན་ཐུང་རྒྱབ་བཞག་རྒྱུ་ཚོ་མང་པོ་ལྟ་ཡིན་པ། མང་ང་དྲན་ཉེ་འདྲ་བོ་བྱས་བྱས། འདྲ་བྱས། ཨ་ནི་རྗེས་ལ་སྟོན་གི་འདུག་གི་བྱས་པ་ར། ད་སྐད་ཆ་མང་པོ་དཔེ་ཆགས་སོང་། མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་དེ་མཉམ་དུ་ཁ་སང་ངའི་བརྙན་ཐུང་ནང་ལ་ཡ་ཚོགས་ཞུགས་བྱེད་མཁན་གསར་པ་མང་པོ་ཞེ་པོ་ཞིག་སླེབས་ཤག་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་། དང་པོ་ད་མ་ལབ་ར། ད་ཅི་མ་ལབ། ཨ་ནི་ད་ག་རང་ཡིན། མུ་མཐུད་ནས་གཟིགས་རོགས་གནང་། ད་ང་རྗེས་སླེབས་ཤག་ག་ག་ལ་སླེབས་ཤག་ད་དེ་ནས་མར་འགྲོ་བསྡད་ཡོད། ང་ནང་ད་ལ་ལམ་སང་སླེབས་ཀྱི་རེད་ཡ། ད་ང་ནང་སྒོ་འགྲམ་སླེབས་འགྲོ་ཡོད། ནང་སྒོ་འགྲམ་སླེབས་སོང་། ངས་བཏང་བ་ང་ཚོ། འདི་བྲལ་ཡོད་པ་ཞིག་ད་ང་ཁྱིམ་ནས། ང་ནང་སྒོ་འགྲམ་སླེབས་ར། ངས་བཏང་བ་ཁོ་གཉིས་ཁ་ཕྱེ་སྟེ། ཉི་མ་འདུག་ཚ་བ་འདུག་དེ་ལ། ད་ང་ལོག་རྒྱལ་ནས་ནང་ཚུད་ཚར་ཡིན་པ། ད་ངའི་མགོ་རྡུང་རྒྱུ་ཅིག་ལྟ་ཁ་ཅིག་དེ་ནི་ད། ང་ན། ང་ནང་སླེབས་ཡིན་པ། ཁོ་ཚོ་དཔེ་མཛོད་ཁང་ལ་འགྲོ་ཚར་ཤག་ད་ཡིན་ནའི། དེ་ནས་ཡར་སླེབས་ར་དེ་དེ་དེ་བྱས་པ་ར། ང་སྒོ་རྡུང་གཅིག་རྡུང་གཅིག་རྡུང་ར་སྒོ་གཅིག་གཉིས་གཅིག་མི་འདུག་ག་རེ་ཡིན་ན་བསམ་སོང་ད། ཁོ་ཚོ་དཔེ་མཛོད་ཁང་སླེབས་བསྡད་འདུག་བ། ད། ག་ལ་བ་རེད། ད་དེ་ནས་ནང་སླེབས་ར། བཏང་བ་ར། ང་ད་ལྟ་དེ་དུག་ལོག་བརྗེ་པོ་རྒྱག་ཡིན་པ་ཚ་བོ་ཚིག་སོང་ཡ་དེ་ལ་ཚ་བོ་འདུག་ང་ཚོ་ཏུ་ལུས་ནང་ནས་ཚ་བོ་འདུག་ད། གནམ་གཤིས་སྐྱིད་པོ་འདུག་ད་དེ་གུང་སེང་འགྲོ་ཡ་ད་དེ་གས་ཏག་ཏག་རེད་ཤག་ཡ། རྒྱ་མཚོའི་མཐའ་ལ་ཆུ་ག་ལ་བ་རེད། ཆུ་རྒྱག་ག་འགྲོ་དུས་གནམ་གཤིས་དེ་བསིལ་པོ་ཡོད་ན་ཡག་པོ་མི་འདུག་འོ་འདི་བྱས་བྱས་ཨ་ནི། ད་ང་ཁོ་ཚོ་སླེབས་ལ་དེ་སྒུག་ཡིན་ཡ། ཨ་ནི་ཅ་ལག་དེ་གི་ཚང་མ་སྦས་ཡིན་པ། པད་མ་ཨ་མ་ག་འདྲ་སླེབས་ཡིན་ལབ་ཀྱི་རེད་ཡ། ཨ་དེ་བྱས་ཨ་ནི། བྱས་ཁོ་ཚོ་སླེབས་ལ་དེ་ངོ་ནས་བྱས་ར། ད་ང་སྟོད་པ་དེ་སྔོག་བཞག་ཡིན་ཨ་ནི་ཁོ་གཉིས་མ་སླེབས་སྔོན་ལ་སྟོད་པ་དེ་སྔོག་བཞག་པ་བསམ་སོང་། ད་གཟུགས་པོ་བཀྲུ་དགོས་སམ་བཀྲུ་ཡི་མི་འདུག་ཡང་ང་གཟུགས་པོ་བཀྲུ་གི་འདུག་ཁོ་ཚོ་སླེབས་ན་ཚར་ར། འདི་ཨིན་ཇིའི་རྨོ་མོ་དང་ཁོ་པའི་པད་མ་ལ་རྔན་པ་ཉོས་ཤག་དེབ་རེད། འདི་སེ་རུམ་དེ་འདི་རེད། སེ་རུམ་དེ་སེ་རུམ་སྐྱེས་སྐར་ད་ཕྱི་ཟླ་8པའི་ནང་མ་གཏོགས་མ་རེད། ཁོ་གཉིས་རྔན་པ་ཉོས་ཤག་དེབ་གཅིག་པ། ཨ་ནི་ང་ཞེ་དྲག་ག་ཡོད་རེད། ད་ཕྲེན་ཆི་སྦྱང་ཡ་འགྲོ་གི་ཡོད། ཨིན་ཇི་པོ་པོ་པོ་ཕྲེན་ཆི་སྦྱང་ར་འོ་དེ་ཕྲེན་ཆི་སྦྱང་ཁྱེར་བ་ཡིན། སོ། འདི་ཅི་ལ་ང་ག་རེ་སིན་ཅི་ལ་ད་ང་མི་སེ་ཁྱེར་མེད། ཁྱེར་མེད་ཁྱེར་ཡོད། ཚར་ཚིག་འདི་ནང་ལ་སི་ཌི་འདོན་དུ་ཡོད་དེ། ཨིན་ཇི་པོ་པོ་གི་འདི་བྱེད་ཡོད་ཤི་ག་རེ་ཁོ་རང་གི་མེ་ཌི་ཊེ་ཤན་སྐོར་ལ་སྒོམ་ཉམས་ལེན་བྱེད་སྟངས་ཀྱི་སྐོར་གྱི་སི་ཌི་བདུན་ཡོད་པའི་ང་ཉི་མ་བྲིས་ཡོད། ད་འདི་རྔན་པ་འདི་ཕི་ལོབ་ཆགས་ས། རྔན་པ་འདི་ག་བྱས་ན་ངས་རྔན་པ་འདི་ཨིན་ཇི་ཨ་མ་ལ་འཁྱེར་འགྲོ་ཡིན་པ། ཨ་མ་ཁང་པ་གསར་པ་ར། ང་རྔན་པ་འདྲ་བོ་ཞིག་ཉོས་ཅིག་འཁྱེར་འགྲོ་དགོས་བསམ་སོང་། ཨ་ནི་ངས་ག་རེ་འདྲ་བོ་ཉོས་ན་ཡག་པོ་ཡིན་ན་འགྲོ་བསམ། ངས་ཨ་མ་སྐད་ཆ་དྲིས་མེད་པར་ང་རེ་ང་རེ་ཉོས་ཡིན་པ་རྔན་པ་འདི་ཡ། ཨ་མ་ཁ་སང་མཛུབ་གུ་འདི་ཏོག་ཙམ་ན་གི་འདུག་ལབ་ས། ངས་ཚལ་ཨེ་འདྲས་ཁོ་ཚོའི་ཚལ་ག་རེ་ཨེ་འདྲས་མང་པོ་གཏུབ་གི་མི་འདུག་ལབ་ས་ཞིག་ངས་ཨ་མ་ལ་ཚལ་གཏུབ་ཡས་ཅིག་ཉོས་ཡིན་པ། ཚལ་གཏུབ་ཡས་ཅིག་ཉོས། ཚལ་གཏུབ་ཡས་ལབ་འདི་འདི་ཁ་སང་གློག་གི་ཚལ་གཏུབ་ཡས་འདུག་ཡ། འདི་ནང་ཁ་གསུམ་འདྲ་ཞིག་འདུག་ཡ། ལ་ཕུག་ཞིབ་ཞིབ་འདྲ་བོ་དང་ང་ཚོ་ཁུ་ཁུམ་པར་གཏུབ་ཡས་འདི་འདི་འདུག་ཡས་འདྲ། ཁ་གསུམ་བཟོས་འདུག་ཤོ། འདི་འདྲ་ཉོས་ཡིན་ད། ཨ་མ་ལ་མི་གི་གཅིག་པ་གཅིག་རྐྱང་འདུག་ཨ་མ་ལ་གཅིག་པ་གཅིག་རྐྱང་འདུག་ངས་ཡང་རང་ཅག་ཁྱེར་ཡོང་ཡིན་པ། ཨ་མ་ལ་རྗེས་ལ་རྔན་པ་གཞན་དག་ཅིག་ཕ་རྒྱུ་དང་གཞན་དེ་རང་དེ་ང་ཚ་ལ་ནི་ཡིན། པེ་ཀིང་བྱེད་མགྱོགས་པོ་ཡར་ཁྱེར་ཏེ་ཨ་མ་ཏིག་ཚགས་ཆེ་ར་ལམ་སང་ཁ་ཚང་ས་ཞིག་ནི་འདི་ཨིན་ཇི་ཨ་མ་ང་ལ་རྔན་པ་སྤྲད་སོང་། ཨ་མ་ང་ལ་རྔན་པ་སྤྲད་སོང་། འདི་རེད། སུ་སྤྲད་འགྲོ་ཞིག་འདི་ཨ་མའི་རྔན་པ་གཞན་དག་ཅིག་འདི་ཨོ་སི་ཀྲོ་ལི་ཡ་ཡི་ཁར་ས་ཨོར་གེ་ནིག་ཁར་ཅིག་རེད་པ་སྣུམ། And that's it. འདི་ནས་ཅིག་པི་ཇ་མ་དང་འདི་ག་ཅིག་བཀྲུས་ཡིན་ད། ང་འགྲོ་དུས་ཐུག་པ་འདི་གྱོན་ཅིག་འགྲོ་ཡིན། ཐུག་པ་ལ་འོ་ད་ག་ཇིན་ཏོ་ཅིག་གྱོན་ཅིག་འགྲོ་ཡིན། རྗེས་ལ་མི་སྒེར་ལ་ཚ་ག་རེ་ལབ་དགོས་རེད། གནམ་གཤིས་འདྲ་ཞོ་གང་པོ་ཁྱེར་མ་སོང་། འདི་འདྲ་ཞིག་བཞག་ཆུ་རྐྱལ་དུག་ལོག་ཁྱེར་འགྲོ། ཆུ་ནི་རྐྱལ་ག་འགྲོ་ཡ་ར་མ་སོང་། འདི་འདྲ་ཞིག་ད་ཅབ་ཏོ་ཞིག་ཁྱེར་འགྲོ། ཁ་ཡ་བེད་སྤྱོད་བྱུང་མ་སོང་། ད་སུ་ཀེ་སྟོང་པ་ཆགས་སོང་། འདི་འདྲ་རེད། འདི་འདྲ་ཡ། དེ་རིང་མོ་ཧ་གོ་ཡོད་མ་དང་ནི་ང་ལིང་མ་རེད་བསམ་གྱི་འདུག་ དང་པོ་ཉིད་རྨོ་སྦྱིན་པ་བཏང་བྱུང་ཏག་ཏག་ཡིན་པ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། གོ་དུ་ཡག་གོ་གོ་དུ་ཡག་གོ་ཨ་ལ་གོ་དུ་ཡག་གོ། དངོས་གནས་གཞུང་ད་མགྱོགས་པོ་ཤོག་དེ་སྐྱེས་སྐར་ཕུལ་དེ་ག་ཤོག་ཤི་མ་ད། ཨ་ལེ་ཨ་ལེ་གཞས་བཏང་ཡིན་ད། ཨ་པད་མ། དགའ་བོ་བྱུང་སེ། ཨ། དངོས་གནས་དགའ་བོ་བྱུང་སེ། ཨ། མགྱོགས་པོ་བྱེད་དེ་ནུ་བོ། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། དེ་ཤོག་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། དེ་ཤོག་མ་དེ་ཤོག་སེམས་ལ་དེ་ཤོག་ཨ་མ་ཁྲིད་ཡོང་ང་། དེ་པད་མ་སྤོ་ཆོག་པད་མ་སྐྱེས་སྐར་འདྲ། ཡ་ཁྱོད་ཤ་ཁྱེད་མཉམ་དུ་ཁོ་ཨ་ཅག་ཨ་ཅག་པད་མ་ལེ་སྤོ་ཆི་པད་མ་སྤོ་ཆི། ཡ་དེ་དེ་པད་མ། ཡ། ཆེ་ཡ། པད་མ། པད་མ། མ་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 མ། དེ་འདྲ་མ་རེད་ཨ། དེ་འདྲ་མ་རེད་ཨ། དེ་ག་བྲིས་འདུག་ཨ་ལེ་འདི་ཨ་ཅག་ལ་ཀློག་ཤོག་འདི་ལེམ་ཞིག་ད། Joyeux anniversaire Pema la, happy birthday to Popo et Momo. རང་གི་སྔོན་ལ་རེད་ད། པོ་པོ་མོ་མོ་རྔན་པ་སྔོན་ལ་སྤྲད་ད། པོ་པོ་མོ་མོ་ཐུགས་རྗེ་གནང་ལབ་མ་གཏོགས་ཅི་ལ་ཧ་གོ་སེ། ཁྱེད་མ་རེད། ཡ་ད་ག་ལེ་ག་ལེ་ཁ་ངོ་དེ་ད་ད་འདི་ཕ་གིའི་དཀའ་སྡུག་དེ་དཔེ་སྙིང་རྗེ་འདུག་དོ་བ་ཡ། ཁོ་གཉིས་དེ་ལྟ་ཅི་ཡ་ནུ་བོ། འདི་ན་ལོ་ཐེབ་འདུག་ག་མོ་མོ་ང་ཚོ་ཐེབ་སེ་ག་བ་ཡོད་ཡེ། ད་གི་འདུག་ཨོ་དེ་ཡ་ཡ། ང་ཁོ་གི་ཡ་ཁྱེད་ཁྱེད་ཁྱེད་རང་དེ་ཁ་ཡ། ག་ལ་འོ་རེད། པོ་པོ་མོ་མོ་ག་ལ་འོ་རེད། པོ་པོ་མོ་མོ་ག་ལ་ཡིན་པད་མ། དེའི་སྒང་ལ་གོང་གཅིག་པ་སྤྲད་སོང་། ཨ་མ་དངོས་གནས་སྤྲད་སོང་། ཨ་མ་དེ་ལྟ་ད་ང་ཁ་ཆེ་ཆེ་ཡོད། དགའ་བོ་བྱུང་སོང་། ཨ་ལས་སོང་སོང་། ཨ་མ་དེ་ལྟ་ད་ང་ཁ་ཆེ་ཆེ་ཡོད་དེ། དགའ་བོ་བྱུང་སོང་། ག་ནས་དགའ་བོ་བྱུང་སོང་ཅིག་ལ། སྙིང་ནས་དགའ་བོ་བྱུང་སོང་། ཨམ་ལགས་དངོས་གནས་ལིང་མ་རེད་བསམ་སོང་། དངོས་གནས། ང་དང་པོ་དགོང་དག་གཉིད་ལམ་བཏང་མ་སོང་། བཏང་སོང་། ང་སླེབས་ཡོད་པའི་གཉིད་ལམ་བཏང་མ་སོང་ངས། ང་དྲན་སོང་། ག་ནས་དྲན་སོང་། སྙིང་ནས་དྲན་སོང་། སེམས་ལ་ང་དྲན་སོང་། དྲན་མ་སོང་། ང་དྲན་སོང་། དངོས་གནས་དྲན་སོང་། དྲན་ཡོད་པའི་བཞིན་དུ་ད། པད་མ་ང་འགྲོ་དུས་ང་སླེབས་དུས་ངུ་དེ་འདྲ་ག་འདྲ་རེད། དགའ་ངུ་ཤོར་རེད། ཨ།